ཁ་སང་རང་ང་དེ་ད་མི་གེ་ལྡི་ལི་གི་རྒྱ་གར་གྱི་མཐོ་སློབ་ཀྱི་ད་སློབ་དཔོན་ཟུར་པ་པྲོ་ཕེ་སར་ཟུར་པ། འོ་འདི་འདྲ་གཉིས་ཐུག་སོང་། ཐུག་ཡོང་དུས། ཨ་ནི་ཁ་སང་དྲི་བ་དང་ག་རེ་བཏང་གི་ཟེར་ན། ཁྱེད་རང་ལོན་ལི་གཅིག་པོ་ཁེར་རྐྱང་གི་འཚོ་བ་འདི་སྡུག་བསྔལ་འདི་འདུག་མི་འདུག་ཟེར་འདུག་ངས་དྲང་པོ་ཤོད་པས་འདི་ང་མི་ཚེ་ཧ་ལམ་འཚོ་མ་སོང་། མི་ཚེ་ནང་ལ་ང་ཁེར་རྐྱང་ཡིན་བསམ་བསམ་གྱི་འཚོ་བ་འདི་རྩ་བ་ཉིད་སླེབས་ཀྱི་མི་འདུག་ཞུས། ད་ཁོང་ཚོ་དེ་ཡོད་རེད་ད། ཁེར་རྐྱང་གི་འཚོ་བ་ཡོད་རེད། དེ་ནས་ཤེལ་ལ་ཞིག་མི་འདུག་པས་ས། ཤེལ་ལ་ཞོན་ནི་ད་ཆོས་བྱེད་པའི་རྒྱུ་རོ་ད། ཤེལ་ཞིག་གི་འདུག་རང་མ་གཏོགས་པ་ད་ཞེད་དགོས་རོ་བ། ཤེལ་ཞིག་གི་འདུག་ཡིན་ན་ཡང་དཔེ་ཅིག་ཨ་ཅེ་འུ་ཐུག་གི་ད་ཤི་ན་དཔེ་བསགས་སོང་བསམ་ནས་དངངས་སྐྲག་ཞིག་འདི་འདྲ་གས་མི་འདུག་འདུག་ལབ་ཡིན། ད་ཡིན་ན་ཡང་རྒྱུན་ལྡན་དུ་ཤི་ན་དཔེ་བསགས་སོང་བསམ་བློ་ངང་ཤོད་ཤོད་ཀྱི་ཡོད་དེ་ན། ད་དེ་ལ་བཅོས་ཐབས་འདྲ་ཅིག་རྩ་བ་ཉིད་ནས་མ་བསྟེན་པ་ཡིན་ན་སྡུག་གྱོང་རོ་ད། འཆི་བ་དྲན་ནས་ཆོས་ལ་བསྐུལ་བ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ད་འཆི་བ་དྲན་གྱི་ཡོད་རེད། བསམ་བློ་བཏང་གི་ཡོད་རེད། ཆོས་ད་ག་ཚོད་དཔེ་དང་པོ་ཡོང་གི་མེད་ནས་ཅིག་བྱེད་ཀྱི་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་གང་འཚམ་ཅིག་གིས་ཅིག་ཤི་བ་ཡིན་ན་ཡང་འཆི་བ་ལྡོག་ཏུ་མེད་པ་རེད། ནམ་ཞིག་གི་ཚེ་ན་ད་དུས་ཚོད་ག་འདྲ་ཞིག་ན་ཅིག་ཤི་བ་ཡིན་ན། རྦད་རང་རྦད་དེ་རེ་བ་བརླག་ནས་ད་ངན་སོང་ངན་འགྲོ་བརྒྱ་ཆ་100་ཐམ་པ་འགྲོ་གི་ཡོད་རེད་བསམ་ན་དེ་ལབ་ཐུབ་མ་རེད། གང་ཡིན་ཟེར་ན་མི་ཚེ་འདི་ནང་ལ་ཧུར་ཐག་ཧུར་ཐག་ག་ལ་གང་འཚམ་བྱས་བསྡད་ཡོད། འདི་ཡིན་དུས་ཁོ་དཔག་ཚོད་ཅིག་གི་ཅིག་འདུག་ད་ཡིན་ན་ཡང་ཤི་བ་ཡིན་ན་ང་དེ་ཅ་ལག་ཅིག་ལྷག་འགྲོ་གི་འདུག་སྤུན་ཀྱག་ལྷག་འགྲོ་གི་འདུག་སྤུ་གུ་ལྷག་འགྲོ་གི་འདུག་ཕ་མ་ལྷག་འགྲོ་གི་འདི་སྡུག་བསྔལ་རྩ་བ་ཉིད་ནས་མེད། ཅེས་མེད། སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་འགྲོ་ན་དཔེ་བསགས་སོང་། དམ་པའི་ཆོས་དང་མ་མཇལ་ན་དཔེ་བསགས་སོང་བསམ་བསམ་ཅིག་དང་། བླ་མ་དམ་པ་དེ་འདྲ་རྒྱལ་བ་རིན་པོ་ཆེ་ལྟ་བུའི་གི་བླ་མ་ད་ཐང་ནང་དང་མཚན་ལྡན་གྱི་དགེ་བའི་བཤེས་གཉེན་མང་པོ་ཅིག་གི་རྩ་ནས་ང་བཀའ་ཆོས་ཞུས་ཏེ། ད་དེ་འདྲའི་འདྲ་བོ་ཅིག་སྐྱེ་བ་རྗེས་མ་ལ་མ་བྱུང་བ་ན་དཔེ་བསགས་སོང་འདི་བསམ་གྱི་འདུག་འདི་བསམ་གྱི་འདུག་མ་གཏོགས་དེ་ཚེ་འདི་ལ་ང་ཅིག་ཁ་བྲལ་སོང་། གཉེན་ཉེ་ཁ་བྲལ་སོང་། འདི་སྡུག་བསྔལ་རྩ་བ་ཉིད་མེད། བྱས་ཙང་མི་ཕལ་པ་ཆོས་རྩ་བ་ཉིད་མ་ཤེས་མཁན་དེ་འདི་སྡུག་བསྔལ་ཡོད་རེད་ད། སོ་སོའི་ཚེ་འདི་ལ་དཔལ་འབྱོར་ཡོད་པ་ནས་དཔལ་འབྱོར་དེ་གཡུག་ནས་འགྲོ་དགོས་འདུག་བསམ་ས་ཅིག་དང་། གཏམ་སྙན་གྲགས་ཅིག་དང་མིང་ཆེན་པོ་ཅིག་ཡོད་པ་ཡིན་ན་མིང་ཆེན་པོ་དེ་གཡུག་ནས་འགྲོ་དགོས་འདུག་བསམ་ས་ཅིག་དང་། ཨ་ནི། ད་སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་བྱུང་ན། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་བྱུང་ན། ཁོ་ཚོ་རྒྱུན་ལྡན་དུ་དེ་སྐྱེ་བ་ཕྱི་མ་སྒྲུབ་བྱེད་ཀྱི་རིགས་པ་དང་དེ་གའི་ཁོ་ཚོ་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས། དེ་ལ་བློ་མ་ཚིམ་པའི་བཟོ་རེད་བྱས། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་བྱུང་ན་དེ་བློ་མ་ཚིམ་བསྡད། སྐྱེ་བ་འདིའི་སྐད་ཆ་བཤད་དགོས་བྱུང་ན་ཡིན་མ་རེད། ད་སྐྱེ་བ་ཡང་འཆི་བའི་སྐད་ཆ་བཤད་དགོས་བྱུང་ན་དཔེ་ང་འགག་འགྲོ་གི་འདུག་བསམ་ས་ཅིག་དངངས་སྐྲག་ཅིག་ང་འགག་འགྲོ་གི་འདུག་བསམ་ས་ཅིག་དངངས་སྐྲག་ཅིག་ཡང་སྐྱེ་བ་ཕྱི་མ་འདི། ད་དེ་གང་ཡིན་ན་ནང་པ་དང་ཧིན་དུ་དེ་གའི་ད་ག་སོ་སོའི་བཤད་རྒྱུ་མེད་འགྲོ་བསམ་ས་ཅིག་ནས་ཡང་ཁོ་ཚོ་བློ་མ་ཚིམ་པ། ཡང་དེ་འདྲའི་གི་ཕུགས་སུ་དོག་པོ་ཡོད་དུས་རྒྱུ་མཚན་འགྲེལ་བཤད་རྒྱག་དགོས་བྱུང་ན་ཉན་འདོད་བྱེད་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་བོད་པའི་གི་ཅིག་བོད་རིགས་དང་འབྲེལ་བའི་ད་གང་ལྟར་གོམས་གཤིས་འདི་ཆོས་དང་འབྲེལ་བའི་གོམས་གཤིས་འདི་ཞེ་པོ་ཅིག་ཡག་པོ་འདུག་བ། སྤྱིར་བཏང་ནས། ངས་ང་རང་ཚོ་བོད་པ་མ་ཡིན་པ་དེ་འདྲ་ཕྱི་རྒྱལ་དེ་འདྲ་ལས་གཟའ་ཉི་མ་དགོང་དག་མང་ཆེ་རུ་ཅིག་འཛིན་གྲྭ་ཁྲིད་ཀྱི་ཡོད་རེད། དེ་སློབ་སྦྱོང་ཡག་པོ་དེ་འདྲ་ཡོད་རེད་ད། ཨེམ་ཆི་ཡོད་རེད། ཨེམ་ཆི་ཚད་མཐོ་པོ་དེ་འདྲ་ཨེམ་ཆི་དེ་འདྲ་ཡོད། ཡིན་ན་ཡང་ཅིག་སྐྱེ་བ་སྔ་ཕྱི་སྒྲུབ་པའི་ཐད་ལ་འབད་བརྩོན་ག་ཚོད་བྱས་ནས་ཕར་ཚུར་ནང་ལ་རྒྱུ་མཚན་ང་ཚོ་དཔེ་ཆའི་གཞུང་ནས་བཤད་པའི་རྒྱུ་མཚན་དེ་བཀོད་ནས་འབད་བརྩོན་ག་ཚོད་བྱས་པ་ཡིན་ན། ཕར་ཚུར་དེ་ལ་འགྱུར་བ་ཞེ་དྲག་ཐེབས་མི་འདུག་ཁོ་མི་ཚེ་གང་ཚ་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་རྣམ་གཞག་དང་རྩ་བ་ཉིད་ནས་མ་འབྲེལ་བསྡད་རེད་བ། དེ་ཡིན་དུས་ཁག་པོ་ཞེ་པོ་འདུག་སློབ་སྦྱོང་ཡོད་ན་ཡང་ཁོ་ཚོ་མ་རེད་ཟེར་ལབ་ནས་དགག་པ་རྒྱག་ཐུབ་ཀྱི་མ་རེད་དེ་དཔེ་ཁག་པོ་འདུག་ད་སྐྱེ་བ་སྔ་ཕྱིའི་རྣམ་གཞག་ཞིག་མེད་ན་ལས་རྒྱུ་འབྲས་རྣམ་གཞག་བཤད་དགོས་ཡ་ཁོ་རང་མི་འདུག་བ། ད་སྐྱེ་བ་སྔ་ཕྱི་མེད་ལས་རྒྱུ་འབྲས་མེད་པ་ཡིན་ན་བཟང་ངན་ག་རེ་བྱུང་བ་ཡིན་ན་མི་ཚེ་འདི་རྐྱང་རྐྱང་རེད་འདུག་ད། ཨ་ནི་མི་ལ་ཐུབ་ཚོད་བཏང་ཡ་ཧམ་པ་བཤད་འདི་གི་ཚང་མ་འགྲིག་གི་ཡོད་བཟོ་རེད་ད། གང་ཡིན་ཟེར་ན། ཁོ་འདི་རྗེས་ལ་གལ་ཡོད་མ་རེད། རྗེས་དེ་ལ་ནག་ཁུང་རེད་བ་ད། ད་འདི་ཚེ་འདི་ལ་མ་རུང་བ་བྱས་པ་ན་སྐྱེ་བ་ཕྱི་མ་མྱང་གི་རེད་ད་བསམ་ས་ཅིག་དང་། དེ་འདྲ་བསམ་བློ་གལ་ཡོད་མ་རེད་བ། འདི་མེད་དུས། ཨ་ནི། བཟང་སྤྱོད་ཟེར་དེ་གི་འགྲོ་སྟངས་དེ་ཆོས་འགྲོ་གི་རེད་ད། ཁ་ཐུག་དེ་ལ་ཁེ་ཕན་ཡོད་པ་ཡིན་ན་ད་ག་རང་བྱེད། ཁ་ཐུག་དེ་ལ་ཁེ་ཕན་མེད་པ་ཡིན་ན། ཨ་ནི་རྦད་དེ་ཡང་ཡལ་བར་དོར་བཞག་སྤང་བླང་ཟེར་དེ་ཁ་ཐུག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 ་དེ་ལ་ད་ཅིག་ཁེ་ཕན་ཐོན་ཡ་མ་གཏོགས་མེད་པ་བཟོ་ཆགས་འགྲོ་འདུག་བ། བྱས་ཙང་དེ་འདྲས་མེད་པ་ང་རང་ཚོ་སྐྱེ་བ་སྔ་ཕྱིའི་རྣམ་གཞག་ཅིག་ཡོད་ཡིན་དུས། མི་ཚེ་འདི་ནང་ལ་རྒན་འཁོགས་ཆགས་འགྲོ་བ་ཡིན་ན་ཡང་། དེ་འདྲ་ལོ་ཡར་རྒན་འགྲོ་གི་ཡོད་རེད་དེ་ཡིན་ན་ཡང་། ང་རང་ཚོ་བཀའ་གདམས་པ་གོང་མ་གསུང་རྒྱུན་ལ། ལོ་གཅིག་ལོ་གཉིས་མ་ཤི་བ་ན་ཚེ་རབས་གཏན་གྱི་འདུན་མ་འགྲུབ་ཆོག་ཨ་ནི་ཞག་གཅིག་ཞག་གཉིས་མ་ཤི་བ་ཡིན་ན་མ་རེད། ཟླ་གཅིག་ཟླ་གཉིས་མ་ཤི་བ་ཡིན་ན་ཚེ་རབས་གཏན་གྱི་འདུན་མ་འགྲུབ་ཆོག་ཟེར་བྱས། ལོ་གཅིག་ལོ་གཉིས་ཁ་སང་ཞག་གཅིག་ཞག་གཉིས་མ་ཤི་བ་ཡིན་ན་སྐྱེ་བ་ཕྱི་མའི་འགྲོ་སྟངས་དེ་ཏན་ཏན་བྱེད་ཆོག་དེ་འདྲ་གསུང་གི་ཡོད་པ་ནང་ལྟར་ང་རང་ཚོ་ གང་ལྟར་གཟུགས་པོ་རྒས་འགྲོ་ན་ཡང་སེམས་ཀྱི་རེ་ཐག་ཆད་མི་འདུག་བ། ཨ་ནི་ང་ཕལ་ཆེར་ངའི་བོད་པའི་སྤྱི་ཚོགས་ནང་བསྡད་ཡིན་དུས་ང་གཅིག་པོ་ཁེར་རྐྱང་གི་འཚོ་བ་གི་སྡུག་བསྔལ་འདུག་བསམ་བསམ། ང་ད་ལྟ་སྤོ་ལགས་རྨོ་ལགས་མི་གཅིག་འཕྲད་མ་མྱོང་། བོད་པའི་སྤྱི་ཚོགས་ནང་ལ་གཅིག་འཕྲད་མ་མྱོང་། ང་ཁེར་རྐྱང་ལྷག་འདུག་བསམ་བསམ་འདི་མི་འདུག་ད་ཤི་ནས་ཞེད་ཀྱི་འདུག་ཟེར་མཁན་འདི་འདྲ་ཡོད་རེད་དེ། ནས་ཤི་ནས་ཞེད་ཀྱི་འདུག་ཟེར་མཁན་དེ་གི་ཁོ་རང་ཚོས་ད་ངས་དཔེར་ན་སྔོན་མ་ང་ལོ་ཚེ་རོགས་ལ་པཱ་ལགས་ཅིག་ཐུག་སོང་། ག་འདི་རེད། ལོ་ཚེ་རོགས་ལ་པཱ་ལགས་དེ་སྙིང་རྗེ་ཆུང་ཆུང་གི་དུས་ད་ཁོ་འབྲོག་པ་ཡིན་པ་ཡིན་ཙང་དེ་གཡག་དང་དེ་འདྲ་བསད་མྱོང་ཟེར་གྱི་འདུག་བསད་མྱོང་བ་ཡིན། དེ་དུས་ད་གང་འཚོ་བ་སྐྱེལ་སྟངས་དང་འབྲེལ་བསྡད་ཡོད་རེད་བ། དེ་དུས་ནི་སྡིག་པ་མང་པོ་བསགས་བསྡད་ཡོད་རེད། ནི་བཤགས་པ་ཞུ་ཟེར་མཁན་ཞིག་ཐུག་སོང་ང་ལ། ཨ་ནི་ད་གང་ལྟར་ཡིན་ན་ཡང་ད་ཁོ་འདིའི་དོན་དག་ལ་ཡང་ཕལ་ཆེར་ཁོ་རང་སྒྱེད་པོ་སྐྱོད་པ་ནས་བཟུང་ནས་མ་ཎི་འབུམ་མང་པོ་བསགས་བཞག་ཅེས་ཁོ་འགྱོད་པ་ཡོད་པ་བྱས་བཤགས་སེམས་བཤགས་པ་བློ་ཅིག་ཡོད་ཡིན་དུས། སྡིག་པ་ཧ་ལམ་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན་དག་དགོས་ཚོད་ཅིག་རེད། དེ་ཡིན་དུས་ཁོ་མ་རུང་བ་བྱས་པ་ཡིན་ན་ཡང་ཁོ་སྐྱེ་བ་ཕྱི་མ་དྲན་ཡིན་དུས་སྡིག་པ་དག་ཡང་བཟང་ས་ཅིག་ལ་རེ་བ་རྒྱག་ཡོད་པ་བྱས། ཨ་ནི་ཡང་ཅིག་ཡང་ངན་ས་ཅིག་གི་ས་ནས་སྐྱོན་ཤོར་གྱི་འདུག་བསམ་ས་བྱས་ན་ཡང་ཁོ་བཅོས་ཡས་འདུག་བ། ཁོ་བཤགས་པ་དང་དེ་འདྲ་བྱས་ནས་སྐྱོན་སོ་སོ་ལོ་ཆུང་ཆུང་གི་དུས་མ་ཤེས་པའི་དབང་གིས་སྡིག་པ་བསགས་པ་ཡོང་གི་རེད། ཡང་ཡར་ལོ་ཡར་སླེབས་ཡོང་དུས་ཡང་བསམ་བློ་ཡང་ཁོ་ཅིག་བསམ་བློ་ཕྱུག་རུ་འགྲོ་ཡོང་དུས་དེ་ལ་དཔག་པའི་ཡང་ཅིག་བཤགས་པ་བྱེད་ཀྱི་ད་བསམ་བློའི་ཀུན་སློང་དུ་ཕྱུག་པོ་ཆགས་ཡོང་དུས་བཤགས་པ་ཚད་ལྡན་ཡོང་ཡ་ཞིག་འདུག་བ། དེ་ཡིན་དུས་སྤྱི་བཏང་ཕལ་པའི་དབང་དུ་བྱས་ན་ཡང་ཆོས་ཡོད་མཁན་དང་མེད་མཁན་གཉིས་ལ་ཅིག་ཧ་ཅང་གི་བདེ་སྡུག་གི་ཁྱད་པར་ཆེན་པོ་ཡོད་རེད། དཔེ་ཆེན་པོ་ཡོད་རེད། དེ་ཁྱེད་རང་ཚོ་འདུག་ཐུགས་སྣང་གནང་དང་། ངས་བཤད་པ་ཙམ་མ་ཡིན་པ་འདི་ང་རང་སྒེར་གྱི་མྱོང་བའི་ཐོག་ནས་དཔེ་ར་འཕྲོད་ཡོང་གི་འདུག་ད་དེ་འདྲ་དེ་འོ་ན་ད་བོད་པ་ལ་དམིགས་བསལ་ཁྱད་ཆོས་ཤིག་ག་རེ་ཡོད་རེད་ཟེར་ན། བོད་པ་ཙམ་མ་ཡིན་པ་ད་ང་རང་ཚོ་ནང་པའི་ཆོས་བྱེད་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ལ་ཁྱད་ཆོས་ཤིག་ག་རེ་ཡོད་ཟེར་ན། ལས་རྒྱུ་འབྲས་ཀྱི་བསམ་བློ་ཡོད་པ་གཞི་བཞག་བྱས། དེ་དང་འབྲེལ་ནས་བཟང་སྤྱོད་ཅིག་ཡང་ཞིག་དམིགས་བསལ་གཞན་དང་མ་འདྲ་བའི་བཟང་སྤྱོད་ཡོད་རེད། ཕྱི་རྒྱལ་ཁག་ཏུ་བ་བོད་མི་སྐྱབས་བཅོལ་བ་བླངས་ཡོང་དུས། དེ་ལས་འདི་བོད་པ་རོགས་པ་བྱས་རྐྱང་རྐྱང་མ་ཡིན། བོད་པ་དེ་སླེབས་པ་ལ་བརྟེན་ནས་བོད་པའི་གཤིས་ཀ་ཅིག་ནི་ང་རང་ཚོ་གྲོང་ཁྱེར་འདི་ནང་མི་ལ་འཇགས་ཆོག་པ་བསམ་བསམ་དྲན་གྱི་འདུག་ཟེར་དུས་སྐུ་མདུན་ལ་དངོས་སུ་སྙན་སེང་ཞུ་མཁན་བྱུང་འདུག་བ། འདི་ཡིན་དུས། མི་གཤིས་ཡག་པོ་ཅིག་ཡོང་ཡ་དེ་སངས་རྒྱས་ཀྱི་ཆོས་ལ་བརྟེན་ནས་ཡོང་འདུག་བ། ལས་རྒྱུ་འབྲས་ཀྱི་ལྟ་བ་ལ་བརྟེན་ནས་ཡོང་འདུག་བ། སྐྱེ་བ་སྔ་ཕྱི་གི་ལྟ་བ་ལ་བརྟེན་ནས་ཡོང་འདུག་བ། དེ་གཅིག་བྱས། ད་འདི་ཡིན་དུས། ཨ་ནི་ཡང་ང་ཚོའི་གཤིས་ཀ་དེ་ལ་ད་ང་རང་ཚོ་ཙམ་མ་ཡིན་པར་ཕལ་ཆེར་ཨེ་ཤེ་ཡ་ནང་ལ་དེ་ཁྱབ་ཆེན་པོ་ཞིག་རེད། ད་ལུང་པ་གཞན་པ་ལ་ག་ཚོད་ཡོད་ན་མེད་ན་དང་པོ་ནས་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ད་ཕ་མ་ལ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བཏང་ཡ་ཞིག་འདུག་བ། སོ་སོ་ཕ་མ་བཀའ་དྲིན་ཆེན་པོ་བརྩིས་ནས་ཕ་མའི་གི་ཅིག་གི་བདེ་སྡུག་དང་ཕ་མ་ཡང་ཅིག་ལོ་ཡར་རྒས་འདུག་དུས་སྤུ་གུའི་ངོས་ནས་ཕ་མ་ལ་ཧུར་ཐག་འབད་ཐག་བྱས་ནས་ད་གང་ལྟར་གཅེས་པོ་བྱེད་ཡ་ཞིག་འདུག་བ། དེ་གཤིས་ཀ་དེ་ང་རང་ཚོ་བོད་པ་དང་ཨེ་ཤི་ཡའི་ཁུལ་ལ་ཞེ་དྲག་གི་ཤུགས་ཆེན་པོ་རེད། དེ་ཡིན་དུས་འདི་བཀའ་དྲིན་རྗེས་དྲན་གྱི་བསམ་བློ་དང་འབྲེལ་བསྡད་ཡོད། ང་ཆུང་ཆུང་གི་དུས་རང་མགོ་མ་ཐོན་དུས་ཕ་མས་ངའི་རང་མགོ་བཏོན་ནས་ང་དེ་འདྲ་ཡག་པོ་ཆགས་ཡོད་རེད། ད་ཁོ་རང་ཚོ་ང་ལ་བཀའ་དྲིན་ཅན་གྱི་ཕ་མ་ཚོ་དེ་འདྲ་ལོ་ཡར་རྒས་འགྲོ་དུས་ད་ངས་མ་བཏང་ན་སུས་བཏང་ས་རེད་བསམ་བློ་དེ་ང་རང་ཚོ་མི་རིགས་ལ་ཞེ་དྲག་གི་ཤུགས་ཆེན་པོ་རེད། དེ་ཕྱི་རྒྱལ་ནང་དཔེ་དཀོན་པོ་འདུག་ཞེ་པོ་ཅིག་དཀོན་པོ་འདུག་དེ་དཀོན་པོ་ཡིན་དུས་ད་སྤྱི་ཚོགས་དེ་དངུལ་བསགས་ཡས་ཀྱི་སྤྱི་ཚོགས་བཟོ་རེད། དཔལ་འབྱོར་བསགས་ཡས་སྤྱི་ཚོགས་ཤིག་མ་གཏོགས་ཅིག་གཞན་ཕན་གྱི་བསམ་བློ་ཞེ་དྲག་ཡོད་མཁན་གྱི་སྤྱི་ཚོགས་ཅིག་མ་ཡིན་པར་མཐོང་ཡོང་གི་འདུག་གང་ཡིན་ཟེར་ན་སོ་སོ་ལ་བཀའ་དྲིན་དངོས་སུ་བསྐྱངས་མཁན་ཕ་མ་ལ་གཞན་ཕན་གྱི་བསམ་བློ་མ་བཏང་ན་གཞན་པ་ལ་གཞན་ཕན་གྱི་བསམ་བློ་ག་འདྲ་སླེབས་ཡོང་གི་འདུག་ད་སོ་སོ་ལ་ཡག་པོ་བྱེད་མཁན་ཅིག་དངོས་གནས་དྲང་གནས་ཅིག་སོ་སོའི་ཅིག་དང་པོ་སོ་སོ་གཟུགས་པོ་སྐྱེད་པར་བྱེད་མཁན་གྱི་ས་བོན་དེ་ཕ་མ་གཉིས་ལ་བརྟེན་ནས་བྱུང་ཡོང་གི་ཡོད་རེད། བར་དུ་སོ་སོའི་སྲོག་གསོན་ནས་ཅིག་སློབ་སྦྱོང་ལ་སོགས་པ་ཆ་ཚང་ཅིག་ཕུན་སུམ་ཚོགས་པ་ཡོང་ཡ་དེ་ཕ་མ་གཉིས་བཀའ་དྲིན་ལ་བརྟེན་བྱུང་གི་ཡོད་རེད། སྤུ་གུ་ཟེར་དེ་དྲན་པའི་ཡུལ་དུ་ཡོད་ཡོད་པ་བར་དུ་ཕ་མ་དབུགས་ཆད་ཆད་བར་དུ་སྤུ་གུ་ལ་བརྩེ་བ་དེ་དོར་གི་ཡོད་མ་རེད། དེ་འདྲའི་གང་ཟག་དེ་ལ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བསྐྱངས་མ་ཐུབ་པ་ཡིན་ན། ཨ་ནི་ད་པེ་ཤག་བཟོ་མཁན་གྱི་མི་ཤིན་དང་མི་ལ་ཁྱད་པར་ག་རེ་འདུག་འདི་ང་པེ་ཤག་བཟོ་མཁན་གྱི་མི་ཤིན་དང་མི་ལ་ཁྱད་པར་མེད་པ་བཟོ་ཆགས་ཡོང་འདུག་བ། བྱས་ཙང་འདི་ཡིན་དུས། འདི་འདྲའི་གི་གོམས་གཤིས་ཤིག་ང་ཚོའི་སྤྱི་ཚོགས་ནང་ལ་ཡོད་པ་འདི། དེ་ང་རང་ཚོ་ཡོད་པ་ཧ་གོ་གི་ཡོད་རེད། དེ་ང་ཚོའི་ཐུན་མོང་མ་ཡིན་པ་ཡིན་པ་བཟོ་འདྲ་ཅིག་འདི་ང་ཚོ་ཚོར་ཐུབ་ན་ངས་ཏན་ཏན་ཁྱད་པར་ཡོང་གི་འདུག་བསམ་གྱི་འདུག་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་བོད་པའི་ཆོས་དང་རིག་གཞུང་ང་རང་ཚོ་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་ཡོད་ཟེར་ནས། ཆོས་ཡོད་མཁན་གྱི་རྒྱལ་ཁབ་མི་རིགས་ག་ཚོད་ག་ཚོད་ཡོད་རེད། རིག་གཞུང་ཡོད་མཁན་གྱི་མི་རིགས་ག་ཚོད་ག་ཚོད་ཡོད་རེད། ཡིན་ནའི་རིག་གཞུང་དང་ཆོས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་དགོས་ཀྱི་ཡོད་རེད་བ། དེ་ང་རང་ཚོར་ཕན་པའི་རང་བཞིན་ཅན་ཅིག་གནས་སྐབས་ཕན་པ་མཐར་ཐུག་ཕན་པའི་རང་བཞིན་ཅན་ཅིག་ཡོད་པ་ཡིན་ན་དེ་རིག་གཞུང་ཕྱུག་པོ་རེད་བ། བྱས་ཙང་དེ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བརྗོད་ཡོང་དུས་ཕ་མ་སྤུ་གུ་བར་དུ་ལ་བརྩེ་བ་དེ་ཞེ་པོ་ཡག་པོ་བསྡད་ཡོང་གི་འདུག་བ། དགེ་རྒན་དགེ་ཕྲུག་བར་དུ་ལ་བརྩེ་བ་དེ་ཞེ་དྲག་ཡག་པོ་བསྡད་ཡོང་གི་འདུག་བ། དེ་འདྲས་ཅིག་ཡོད་པ་ཡིན་ན་ནི་ང་ཚོའི་དཔེ་ཆའི་ནང་ལོགས་ལ་མར་ཤེས་དྲིན་དྲན་དྲིན་གཟོ་སོགས་སྙིང་རྗེ་སྒོམ་ཡས་ཀྱི་ཡན་ལག་བདུན་པའི་རྒྱུ་འབྲས་མན་ངག་བདུན་ཀུན་སྙིང་རྗེ་སྒོམ་དུས་དང་པོ་བཏང་སྙོམས་ཀྱི་བློ་སྦྱང་། དེ་ནས་མར་ཤེས། དྲིན་དྲན་དྲིན་གཟོ་འདི་ནས་ཡོང་གི་དུས། བཏང་སྙོམས་ཀྱི་བློ་སྦྱང་ཡས་ལས་སྐྱེ་བ་སྔ་ཕྱིའི་རྣམ་གཞག་དང་མ་འབྲེལ་བ་ཡིན་ན་བཏང་སྙོམས་ལ་བློ་སྦྱང་ཐུབ་མ་རེད། དེ་འདྲ་དགྲ་གཉེན་བར་གསུམ་ཡོད་པ་ཡིན་ན། གཉེན་དེ་ལ་ཞེ་པོ་ཉེ་བོ་བྱས་དགྲ་ལ་ཞེ་པོ་སྡང་པོ་བྱས་ཏེ། ཁ་ཐུག་དེ་ལ་ཕ་གི་སོ་སོ་ལ་ཅིག་ཕན་ཐོགས་བྱེད་པའི་རྒྱུ་མཚན་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད་བ། ད་དེ་འདྲ་གཉེན་བཀའ་དྲིན་བསྐྱངས་མཁན་འདི་གིས་སྐྱེ་བ་སྔ་མ་རྣམས་སུ་ངའི་དགྲ་བྱས་ནས་ང་ལ་གནོད་སྐྱེལ་ཡོད་རེད། བྱས་ཙང་ད་ལྟའི་བཀའ་དྲིན་བསྐྱངས་པ་དེ་ཡག་པོ་རེད་དེ་སྐྱེ་བ་སྔ་མ་རྣམས་སུ་ང་དགྲ་བྱས་ཡོད་རེད། བྱས་ཙང་དེ་འདྲ་བཀའ་དྲིན་བསྐྱངས་པ་ལ་ཧ་ཅང་གི་ཆགས་པ་བྱེད་དགོས་ཡ་གང་ཡང་མི་འདུག་བ། ད་དེ་འདྲ་ངས་ང་དགྲ་ཟེར་ང་དེ་འདྲ་གནོད་སྐྱེལ་མཁན་འདི་དེ་འདྲ་ང་དགྲ་ཡིན་པའི་ཆ་ནས་ཁོས་གནོད་པ་སྡུག་ཅག་སྐྱེལ་ནས་ངའི་དགྲ་ཆགས་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་རྣམས་སྔ་མ་རྣམས་སུ་ངས་ཕ་མ་མང་པོ་བྱས་ཡོད་རེད། ཕན་ཐོགས་ཞེ་དྲག་བསྒྲུབས་ཡོད་རེད། བསྒྲུབས་ཡོད་པའི་ཆ་ནས་ཁོ་ལ་དམིགས་བསལ་གྱི་སྡང་པོ་བྱེད་དགོས་གལ་མི་འདུག་དེ་འདྲ་བར་མའི་སེམས་ཅན་ཟེར་དེ་གནོད་མ་སྐྱེལ་ཕན་ཡང་གང་མ་བཏང་ནས་ཅིག་བར་མ་བཟོ་འདྲ་ཆགས་བསྡད་རེད། ཡིན་ན་ཡང་སྐྱེ་བ་སྔ་མ་རྣམས་སུ་ངས་མ་བྱས་ནས་ང་ལ་དྲིན་གྱིས་ག་ཚོད་བསྐྱངས་བསྡད་ཡོད་རེད། ཡང་ངས་དགྲ་བྱས་ནས་ང་ལ་གནོད་པ་ག་ཚོད་སྐྱེལ་བསྡད་ཡོད་རེད། དེ་ཡིན་དུས་ཁོ་ཡང་ཡལ་བར་དོར་ཡ་ཞིག་མ་རེད། རེད་བ། ད་དེ་དུས་དགྲ་ཡ་བྱས་གཉེན་བྱས་ཡིན་དུས་བསམ་བློ་བཏང་ཡིན་དུས། འོ་ན་ཨ་མ་ག་རེ་བྱས་ནས་བལྟ་དགོས་རེད་ཟེར་ལབ་ཡིན་དུས། འདི་དྲི་བ་གླེང་དགོས་རེད། དགྲ་ཡ་བྱས་ཡོད་རེད་གཉེན་བྱས་ཡོད་རེད། ཨ་ནི་མ་ཡིན་པ་ག་རེ་བྱས་ནས་དྲན་དགོས་རེད་ཟེར་དུས། མ་ཡིན་པ་དྲན་ནས་བཀའ་དྲིན་རྗེས་དྲན་གྱི་བསམ་བློ་དང་ཉེ་བའི་བློ་ཅིག་སླེབས་པ་ན་བརྩེ་བའི་བློ་སླེབས་ནས། བརྩེ་བའི་བློ་དེ་སླེབས་པ་ཡིན་ན་ཡོན་ཏན་མང་ཆེ་བརྩེ་བའི་བློ་དང་འབྲེལ་ནས་ཡོང་གི་ཡོང་གི་རེད། ཡོང་ཡོང་གི་ཡོད་རེད། སངས་རྒྱས་ཀྱི་ས་ལ་ཡང་གང་ཚེ་བརྩེ་ཉིད་དགེ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུངས་འདུག་བ། དཔལ་ལྡན་ཟླ་གྲགས་ཀྱི་དབུ་མ་འཇུག་པ་ནང་ལ། སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཐོག་མ་ཤིང་སྡོང་འདྲ་ཞིག་སྐྱེས་པ་ལ་ཐོག་མ་ས་བོན་དགོས་ཀྱི་ཡོད། ས་བོན་མེད་ན་ཤིང་སྡོང་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ས་བོན་གལ་ཆེན་པོ་རེད་བ། ས་བོན་ཡོད་ནས་དེ་ལ་ཆུ་དང་ལུད་ཀྱི་བར་དུ་འདུག་སོས་མ་བཏབ་པ་ཡིན་ན་ཤིང་སྡོང་སྐྱེ་ཐུབ་ཀྱི་ཡོད་མ་རེད། ད་བར་དུ་ཆུ་ལུད་ནང་ལྟར་གལ་ཆེན་པོ་རེད། བརྩེ་བ་སྙིང་རྗེ་ཆེན་པོ་དེ་དང་པོ་དེ་ས་བོན་ནང་ལྟར་གལ་ཆེན་པོ་རེད། འགོ་ཚུགས་དུས། བར་དུ་ཆུ་དང་ལུད་མེད་པ་ནི་ཤིང་སྡོང་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད་བ། བྱས། ད་མཐའ་མ་དེ་ལ་འབྲས་བུ་བཏགས་དགོས་ཀྱི་ཡོད་རེད་བ། ཨ་ནི་ཟ་ཡ་ཡོད་རེད་བ། བྱས་ཙང་ད་ཤིང་སྡོང་གི་འབྲས་བུ་བཏགས་ཡ་དེ་མཐའ་མ་གལ་ཆེན་པོ་རེད་བ། བྱས་ཙང་མཐའ་མ་འབྲས་བུ་བཏགས་ནས་འབྲས་བུ་ལོངས་སྤྱོད་རྒྱུ་ཡོད་པ་དེ་གལ་ཆེན་པོ་ཡིན་པ་ནང་ལྟར་མཐའ་མ་དེ་ལ་ཡང་སྙིང་རྗེ་ཆེན་པོ་གལ་ཆེན་པོ་རེད། གང་ཡིན་ཟེར་ན་སངས་རྒྱས་ཟིན་པའི་རྗེས་ལ་བརྩེ་བ་སྙིང་རྗེ་ཆེན་པོ་མེད་ན་སེམས་ཅན་གྱི་དོན་དག་ལ་ཆོས་འཁོར་རྒྱུན་མི་ཆད་པ་བསྐོར་ནས་ཇི་སྲིད་ནམ་གནས་བར་དུ་སེམས་ཅན་གྱི་དོན་བྱེད་ཡ་དེ་ཡོང་མ་རེད། དང་པོ་སྙིང་རྗེས་ཀུན་ནས་བསླངས་ནས་མ་བསླངས་པ་ཡིན་ན་སངས་རྒྱས་འདོད་ཀྱི་བསམ་བློ་དང་དེ་གའི་ཁས་ལེན་མ་རེད། ཨ་ནི་སངས་རྒྱས་ས་ལམ་གྱི་ཡོན་ཏན་དང་འབྲེལ་བའི་སྒོ་ནས་ས་ལམ་དང་འབྲེལ་བའི་སྒོ་ནས་ཡོན་ཏན་ག་རེ་ཡོད་སྤྱན་ལྔ་དང་མངོན་ཤེས་ལ་སོགས་ག་འདྲ་ཡོད་པ་ནི་འདི་གའི་སེམས་སྐྱེ་མ་རེད། ཨ་ནི་བར་དུ་སྙིང་རྗེ་ཅིག་མེད་པ་ཡིན་ན་ཡང་ལམ་ཏོག་ཙམ་འགོ་བརྩམས་གཡུག་བཞག་གི་རེད། རེད་དོ། དེ་ཡིན་དུས་ད་སྙིང་རྗེ་གལ་ཆེན་པོ་རེད་དོ། ད་སྙིང་རྗེ་གི་བློ་སྐྱེས་པ་ལ་སྙིང་རྗེ་གི་བློ་སྐྱེས་ཡིན་དུས་མ་བྱེད་མྱོང་ཡོད་རེད། མ་བྱས་པ་ཡིན་ན་མ་ཡི་དྲིན་བསྐྱངས་ཡོད་རེད། དྲིན་དྲན་དགོས་རེད། ད་དེང་སང་ད་ཚང་མ་ལ་གཟིགས་མེད། ད་ངས་ཡང་ངས་ཅིག་པ་རུ་ལ་མ་དགའ་བའི་བསམ་བློ་བྱས་ནས་ང་རང་སྤྱི་ཚོགས་ལ་ཆགས་སེམས་བྱས་གཞན་པའི་སྤྱི་ཚོགས་ལ་སྡང་སེམས་བྱས་ནས་མ་དགའ་བའི་བསམ་བློ་གི་འདི་འདྲ་བྱེད་ཀྱི་འདུག་གཟིགས་མེད། ད་མང་པོ་ཅིག་ག་རེ་ཟེར། ཨ་མ་ཡིན་ན་ག་ཡོད་རེད། ཁོ་རང་ཨ་ནི་པཱ་ལགས་ཡིན་ན་ག་ཡོད་རེད། བཀའ་དྲིན་བསྐྱངས་ན་ག་ཡོད་རེད། ཚོར་བ་མེད་པའི་རྡོག་རྡོག་དེ་འདྲ་རེད། ག་ཡོད་རེད་ཟེར་ནས། བཀའ་དྲིན་བསྐྱངས་པ་ནི་ག་ཡོད་རེད་ནི། ཁོ་རང་ཁེ་ཕན་ཅིག་ཡོད་ནི་ཁོ་ང་ལ་བཀའ་དྲིན་བསྐྱངས་ཡོད་རེད། དེ་འདྲའི་བསམ་བློ་བཏང་ནས་གང་ལྟར་བསམ་བློ་བཏང་སྟངས་དེ་ནེ་གེ་ཊིབ་སྒང་ལ། ཁོ་ཅིག་ཕྱིན་ཅི་ལོག་ཅིག་སྒང་ལ་སོང་བའི་གོམས་གཤིས་བསྟན། ཨེ་ནི་ཁོར་ཡུག་ཁོ་རང་ལ་དེ་གོམས་གཤིས་ཞེ་དྲག་མེད་ཡོང་དུས་ཁོ་ནོར་བ་ཡིན་པའི་ཚོར་བ་ལེན་མ་རེད་བ། ད་ང་ཚོ་འདི་ནང་ལོགས་ལ་བོད་པའི་སྤྱི་ཚོགས་དང་། ད་ལྟ་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་གང་ལ་ཁྱབ་ས་རྒྱ་གར། ད་ཧིན་དུ་སྤྱི་ཚོགས་ནང་ལ་དཔེ་ཤུགས་ཆེན་པོ་དེ། བཀའ་དྲིན་རྗེས་དྲན་བསམ་བློ་དེ། དེ་འདྲ་བྱས་ཡོད་པ་ན་མ་བྱེད་མྱོང་ཡོད་རེད། མ་གྲངས་ལས་འདས་པ་བྱས་ཡོང་དུས། ཨ་ནི་མ་ཡི་དྲིན་གྱིས་བསྐྱངས་བསྡད་ཡོད་རེད། ད་མ་ཡི་དྲིན་ལན་གསོ་ཡ་ལ་ང་རང་ངོས་ནས་ག་རེ་བྱེད་ཐུབ་འདུག་ཟེར་ན་ང་སངས་རྒྱས་ན་མ་གཏོགས་ག་གེ་བྱེད་ཐུབ་ཡ་ཡོད་མ་རེད་ད། དེ་འདྲ་གྲོད་ཁོག་ལྟོགས་ཀྱི་ན་ཁ་ལག་སྤྲད་ཡོང་ན་སང་ཉིན་གྲོད་ཁོག་ལྟོགས་ཡོང་གི་རེད་ཡ། དེ་འདྲ་མགོ་ན་གི་ན་སྨན་སྤྲད་ན་སང་ཉིན་མགོ་ན་ཡོང་གི་རེད། སྐྱེ་བ་འདི་ལ་ཕུན་སུམ་ཚོགས་པ་ཞེ་པོ་ཅིག་བཟོས་པ་ན་སྐྱེ་བ་ཕྱི་མ་ག་པར་འགྲོ་གི་མེད་གང་ག་རེ་ཧ་གོ། སྐྱེ་བ་ཕྱི་མ་ཕུན་སུམ་ཚོགས་པ་གཅིག་ལ་སླེབས་པ་ཡིན་ན་ཡང་། རང་དབང་མ་ཐོབ་བར་དུ་མུ་མཐུད་འགྲོ་བསྡད་ཀྱི་རེད་འཁོར་བ་ནང་། བྱས་ཙང་འཁོར་བ་ནས་བཏོན་ནས་སངས་རྒྱས་ཀྱི་ས་ལ་ཁྲིད་ལས་དེ་ལས་སླ་པོ་རེད་མི་འདུག་བྱང་ཆུབ་སེམས་དཔའི་དམ་བཅའ་དེ། འདི་ཡོང་ཡ་རྩ་བ་དེ། བཀའ་དྲིན་རྗེས་དྲན་གྱི་བསམ་བློ་འདི་དགོས་ཀྱི་འདུག་བ། འདི་ཡོད་པ་ནི་མར་ཤེས་དྲིན་དྲན་འདི་གི་གཙང་མ་ཏག་སེམས་ནང་ཏག་ཏག་འགྲོ་གི་འདུག་བ། དངོས་གནས་རེད་བསམ་བསམ་ཡོང་གི་འདུག་བ། ད་ནང་ན་དགེ་རྒན་དགེ་ཕྲུག་འདྲ་བོ་ཆགས་པ་ཡིན་ན་བཤེས་གཉེན་བསྟེན་ཚུལ་བློ་སྦྱོང་བ་ཡིན་ན་སོ་སོའི་བླ་མ་ལ་སངས་རྒྱས་འདྲ་བོ་ཞིག་བལྟ་དགོས་རེད། ད་ང་རང་ཚོ་འདུག་ཟེར་ཡག་པོ་ཞིག་བལྟས་པ་ཡིན་ན། གྲགས་པའི་དབང་གིས་བླ་མ་ཁ་ཤས་གཅིག་གཅིག་གཅིག་སྐྱེ་བ་རེད། གཉིས་གཉིས་སྐྱེ་བ་རེད་ཟེར་ལབ་དུས་ང་ཚོ་རང་བཞིན་གྱིས་དད་པ་སྐྱེ་ཡོང་གི་ཡོད་རེད། ད་མི་ཕལ་པ་འདྲ་ཅིག་ཡིན་པ་ཡིན་ན། དེ་སོ་སོའི་བླ་མ་དེ་ཆོས་ཀྱི་གནས་སྟངས་ཀྱི་ཆ་ནས་ཡག་པོ་ཅིག་ཡོད་པ་ཡིན་པ་ཡིན་ན་ཡང་། དུས་ཚོད་རྙིང་མ་རེད། མངོན་ཤེས་ལ་སོགས་པ་གནམ་ལ་ཕེབས་ཡས་ལ་རྫུ་འཕྲུལ་མཐུ་དང་རྫུ་འཕྲུལ་སྟོན་མཁན་རྩ་བ་ཉིད་ནས་ཡོད་མ་རེད། རྐང་གཅིག་མཇལ་ཡ་ཡོད་མ་རེད། དེ་མེད་དུས་ད། དེ་ལ་མིང་ཆེན་པོ་ཅིག་གང་ཡང་མེད་པ་ཡིན་ན། ད་དེ་སློབ་སྦྱོང་ག་ཚོད་ཡོད་པ་ཡིན་ནའི་ཆོས་ཀྱི་ཉམས་ལེན་ག་ཚོད་ཡོད་པ་ཡིན་ནའི་སོ་སོས་ལོངས་སྤྱད་ཐུབ་ཀྱི་ཡོད་མ་རེད། དེ་ན་ཆོས་འབྲེལ་གྱི་ཞུས་པ་ཡིན་ན་དད་པ་སྦྱང་ཐུབ་མ་རེད། ད་བཀའ་དྲིན་རྗེས་དྲན་གྱི་བསམ་བློ་ཡོད་པ་ཡིན་ན་སོ་སོ་ལས་འབྲས་ཀྱི་རྣམ་གཞག་དེ་ག་ནས་ཤེས་འདུག་སྐྱེ་བ་སྔ་ཕྱིའི་རྣམ་གཞག་དེ་ག་ནས་ཤེས་འདུག་བཟང་པོ་བྱས་ག་ནས་ཤེས་འདུག་འདུག་སེ་བསམ་བློ་བཏང་། ཨ་ནི་ང་ཚོ་དཔེ་ཆ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་དངོས་གནས་དཔེ་ཆའི་འབྲུ་རེ་རེ་བྱས་ནས་ག་ནས་ཤེས་འདུག་འབྲུ་རེ་རེ་བྱས་ནས་ག་ནས་ཤེས་འདུག་ད་ཉི་མ་དང་ཟླ་བ་བསྟུད་ནས་སོ་སོ་ལ་སློབ་སྦྱོང་གནང་མཁན་དགེ་རྒན་དེ་རྩ་ནས་ཤེས་པ་རེད་བ། འདི་མེད་པ་ཡིན་ན། བླ་མ་ཆེན་པོ་གཅིག་གིས་བཞུགས་ཁྲི་སྒང་ལ་བཞུགས་ནས་གསུང་ཆོས་ཅིག་གནང་བ་ནི་གོ་མ་རེད་བ། ང་འདི་བསམ་གྱི་འདུག་ང་རང་གྲྭ་ས་ལ་ལོ་22དཔེ་ཆ་བལྟས་ཡོད་རེད། ད་དཔེ་ཁྲིད་རང་ལོ་15 16 17དཔེ་ཁྲིད་རང་ཕྱིན་ཡོད་རེད། ད་འབྲུ་རེ་རེ་བྱས་ནས་ཚིག་འགྲེལ་བརྒྱབ་ནས་ཁྲིད་ཡོང་གི་རེད། ད་དགེ་རྒན་འདི་གའི་བཀའ་དྲིན་མ་བསྐྱངས་པ་ཡིན་ན་ང་དེ་འདྲ་བླ་མ་གཞན་པ་མང་པོ་ལྟ་ནས་གསུང་ཆོས་ཞུ་ཡོང་དུས་དབང་དང་རིགས་ཀྱི་དབང་ད་ཁྲིད་མ་རེད་ང་། དབང་ད་མ་ཁྲིད་ན་དབང་ཞུས་པའི་ཕན་ཡོན་གང་ཡང་མ་བྱུང་བ་རེད་ང་ལ། ད་ཕན་ཡོན་འདི་དཔག་ཏུ་མེད་པ་ཡོད་རེད་ད། དངོས་གནས་དྲང་གནས་བརྗོད་པ་ཡིན་ན་ཚེ་གཅིག་ལུས་གཅིག་སངས་རྒྱས་གདམས་ངག་དེ་གས་མཐོང་གི་ཡོད་རེད། གདམས་ངག་དེ་གས་གོ་ཡ་དེ་བཀའ་དྲིན་འདི། ང་རང་ཉི་མ་དང་ཟླ་བ་བསྟུད་ནས་ཁྲིད་མཁན་དགེ་རྒན་བཀའ་དྲིན་རེད་འདུག་བ། ད་འདི་བཀའ་དྲིན་རྗེས་དྲན་གྱི་བསམ་བློ་ཅིག་ཡོད་པ་ཡིན་ན་དེ་ངང་ངམ་ཤུགས་ཤུགས་ཀྱིས་དེ་ལ་དད་པ་སླེབས་ཡོང་གི་འདུག་གང་ཡིན་ཟེར་ན་ཡི་གེ་སངས་རྒྱས་སྒྲུབ་པའི་གི་མན་ངག་ཏུ་ལ་སྣོད་དུ་རུང་བ་བྱུང་བས་ནི་མི་དགེ་ཀ་ཁ་ལབ་མཁན་ལ་སོགས་པའི་ནས་ཡ་འགོ་བརྩམས་པའི་དགེ་རྒན་འདི་གི་བཀའ་དྲིན་རེད་འདུག་བ། བཀའ་དྲིན་རྗེས་དྲན་གྱི་བསམ་བློ་ཅིག་སླེབས་པ་ཡིན་ན་བཤེས་གཉེན་བསྟེན་ཚུལ་གྱི་བློ་དེ་ངང་ངམ་ཤུགས་ཤུགས་སླེབས་ཡོང་གི་རེད། ཁོ་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཡོད་པ་ཡིན་ན་བཀའ་དྲིན་གྱི་དབང་གིས་གུས་པ། ཡོན་ཏན་དབང་གིས་དད་པ་ཟེར་ལབ་ཡོང་གི་རེད་བ། བྱས་ཙང་སོ་སོ་ལ་ཕ་མ་བཀའ་དྲིན་ཡོད་པ་ཡིན་ན་ཕ་མ་ལ་རང་བཞིན་གུས་ཞབས་སླེབས་ཡོང་གི་འདུག་སོ་སོའི་ཕ་མ་དེ་སྤྱིར་བཏང་སྤྱོད་པ་ངན་པ་ཅིག་ཡོད་པ་ཡིན་ན་ཡང་ཡོན་ཏན་གང་ཡང་མེད་ན་ཡང་སོ་སོ་ལ་བཀའ་དྲིན་ཅིག་བྱུང་བ་ཡིན་ན་དེ་ཕ་མ་བཀའ་དྲིན་སོ་སོའི་སེམས་ལ་ཡོད་རེད་བ། སོ་སོའི་བསམ་བློ་ལ་ཡོད་ཡོང་དུས་རང་བཞིན་ཕ་མར་གུས་པ་ཡོང་གི་འདུག་བ། དེ་འདྲ་ཡོང་དུས་དེ་འདྲའི་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་རེད་ད། བཀའ་དྲིན་རྗེས་དྲན་བསམ་བློ་དེ་ཞེ་པོ་ཅིག་ཡོད་རེད་ད། ང་ཀོང་པོ་མ་རེད་ད། ཡིན་ནའི་ངའི་ཀོང་པོ་རྒན་ཅིག་ཡོད་ཟེར་ར་འདི་ཟེར་གི་རེད། ང་ཚོ་ཀོང་པོའི་ཡུལ་ལ། ཞོགས་ཀས་མི་ཚང་གཅིག་ནང་ལ་ཇ་ཕོར་པ་གང་བཏུངས་པ་ཡིན་ན་ཉི་མ་གཅིག་དེ་མི་ཚང་དེ་གི་བཀའ་དྲིན་དྲན་དགོས་རེད། འདི་འདྲ་བཤད་སྲོལ་ཡོད་རེད་ཟེར་གི་རེད། ཞེ་པོ་གོམས་གཤིས་ཡག་པོ་རེད་འདི། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ལ་སོགས་ད་ང་ཚོ་བོད་དང་བོད་བརྒྱུད་ནང་བསྟན་ཁྱབ་བསྡད་སའི་གི་སྤྱི་ཚོགས་དེ་གི་ནང་གོམས་གཤིས་ག་ཡོད་རེད་ཟེར་ན། མི་གཞན་པ་གཅིག་གིས་སོ་སོ་སྔ་མ་སྐྱོ་བོ་ཡིན་པའི་སྐབས་སུ་ཅིག་ཕན་ཐོགས་ཤིག་བསྒྲུབས་པ་ཡིན་ན། རྗེས་མ་སོ་སོའི་ཕུན་སུམ་ཚོགས་པའི་འོག་བྱུང་ཡོང་དུས་ང་སྔོན་མ་སྐྱོ་བོ་ཡིན་དུས་འདིའི་རོགས་པ་བྱེད་མཁན་ཡིན་ཟེར་ན་མི་ཚེ་གང་ཚ་འགྲངས་བསྡད་ཡོད་རེད། འགྲངས་པ་མ་ཟད་ཁོ་སོ་སོ་ཅིག་གྲ་འགྲིག་པོ་ཡོང་དུས་ཕ་གིའི་གང་ལྟར་ཞར་དང་ཞོར་ལ་རོགས་པ་བྱེད་ཀྱི་བསམ་བློ་བཅངས་བསྡད་ཀྱི་རེད།